བཀྲ་ཤིས་བདེ་ལེགས། ད་ལྟ་རང་ད་རྒྱལ་སྤྱི་གི་གསར་འགྱུར་གལ་ཆེན་པོ་ཅིག་ཐོན་སོང་། དེ་གི་ཡང་ཅིག་འཛམ་བུ་གླིང་ཡོངས་ལ་འགུལ་སྐྱོད་ཐེབས་ཐུབ་ཡ་གི་གསར་འགྱུར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་ངེད་ཀྱིས་མར་ཕྱོགས་ཙམ་ཅིག་བཤད་དགོས་བསམ་སོང་། ད་གསར་འགྱུར་འདི་ད་ལྟ་འཛམ་གླིང་གཡོ་འགུལ་ཐེབས་མཁན་གྱི་ཅིག་གནད་དོན་ཆེ་ཤོས་ཅིག་ད་ཨ་རི་དང་ཨི་ཟི་རལ་གཉིས་ཀྱིས་ཨི་རན་ལ་དམག་འཐབ་དང་ད་ལྟ་འཐབ་རྒོལ་བྱེད་ཀྱི་ཡོད་པའི་གནད་དོན་དེ་དང་འབྲེལ་བའི་སྐོར་ལ་རེད་འདུག་ཤོད་རེད། ད་དེ་བདུན་ཕྲག་གསུམ་པ་ནང་ལོགས་ལ་སླེབས་ནས་མང་པོ་ཅིག་གི་ཚོད་དཔག་ལ་ད་དེ་ག་བ་ལ་ཤོག་ག་འདྲ་སེ་འགྲོ་གི་ཡོད་མེད། དུས་ཚོད་ག་ཚོད་ཙམ་ཅིག་འགོར་ཡོང་ཟེར་བསམ་ཤེས་མ་ཐུབ་པའི་གནས་སྟངས་དེ་འདྲ་ཅིག་རེད་འདུག་ཤོད་རེད། དེ་བྱེད་དུས་དེ་རིང་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཀྱི་ཅིག་ཁོ་རང་གི་Truth Social ཟེར་དུས་ད་ཅིག་དྲ་ཐོག་ལ་ཁོང་རང་གི་དྲ་ཐོག་ལ་ད་ཅིག་གནས་ཚུལ་བཀོད་ཡ་བྱས་པ་ཡིན་ན། ད་ལྟ་ཨི་རན་གྱི་ཅིག་ཁོ་རང་ཚོ་གུས་བརྩི་བྱེད་ས་གི་མི་སྣ་དེ་འདྲ་ཅིག་དང་ཨ་ནི་ཨ་རི་གི་བར་ལ་འབྲེལ་བ་བྱས་བྱས་ནས་ཨ་ནི་ཅིག་ཨི་རན་གྱི་ཅིག་ད་དམག་འཐབ་དེ་རྦད་དེ་ཅིག་མཇུག་སྒྲིལ་ཐུབ་ཡ་དང་ཨ་ནི་ཅིག་གནད་དོན་ཚང་མ་གྲོས་མོལ་ཐོག་ནས་སེལ་ཐུབ་ཡ་གི་གནས་ཚུལ་དེ་འདྲའི་གྲོས་མོལ་ཡག་པོ་བྱུང་སོང་ཟེར་དེ་འདྲའི་ཅིག་བཀའ་མོལ་ཞུས་བསྡད་ཀྱི་འདུག་ད་གྲོས་མོལ་བྱེད་མཁན་དེ་ཡང་ཁོང་རང་གི་ད་དེ་བུ་མོ་གི་ཁྱོ་ག་ད་ལྟ་ཇེ་རི་ཁུ་ཤི་ན་དང་ཨ་ནི་སི་ཊི་ཝན་ཝོ་ཀར་ཟེར་དུས་ད་ཅིག་ཨ་རི་གི་ཅིག་སྐུ་ཚབ་དེ་འདྲའི་མི་སྣ་གི་ད་གཟའ་ཉི་མ་གི་དཔེ་མཚན་བར་དུ་བཀའ་མོལ་དེ་འདྲའི་ཞུས་ནས་ཅིག་ཡང་བྱུང་ཡོད་རེད། གྲོས་མོལ་བྱས་ཡོད་རེད། ཨ་ནི་དེ་མ་ཚད་དེ་རིང་གཟའ་ཟླ་བ་ལ་ཡིན་ན་ཡང་མུ་མཐུད་གྲོས་མོལ་བྱས་ནས་གང་ལྟར་ཅིག་འབྲས་བུ་ཅིག་ཐོན་ཡག་གི་རེ་བ་ཆེན་པོ་ཡོད་པའི་གི་དེ་འདྲའི་གི་རྣམ་པ་འདྲ་པོ་ཅིག་སྟོན་ཤག་སྤྱིར་བཏང་གཟའ་སྤེན་པ་ཉིན་མོ་ལ་ཌོ་ནལ་ཊམ་གྱིས་ག་རེ་གསུངས་ཡོད་རེད་ཟེར་ན། ད་ལྟ་ཆུ་ཚོད་24གི་དེ་འདྲའི་གི་གཟའ་ཟླ་བ་གི་དགོང་དག་བར་དུ་ཅིག་དང་པོ་ཁོ་རང་གིས་གསུང་ཡ་བྱས་པ་ན་ཨི་རན་ངོས་ནས་གི་ད་ལྟ་Strait of Hormuz ཟེར་དུས་ད་ལྟ་འདི་མཚོ་ད་ལྟ་འདི་སྣུམ་གི་བླུག་སྣོད་ཀྱི་ད་ལྟ་གྲུ་གཟིངས་དེ་འདྲའི་ཕར་འགྲོ་ས་གི་ལམ་ཁ་ཅིག་ཡོད་རེད་བ། ད་འདི་གོལ་ཕུ་ལུང་པ་དེ་ནས་ད་ཅིག་བརྒྱ་ཆ་འཛམ་བུ་གླིང་གི་སྣུམ་ཐོན་འགྲོ་ས་གི་བརྒྱ་ཆ་5ཙམ་ཅིག་དེ་ནས་ཆགས་བསྡད་དུས་དེ་ཨི་རན་གྱིས་སྒོ་མ་ཕྱེ་བ་ཡིན་ན། ཨི་རན་གྱི་ད་ལྟ་ཅིག་ནུས་ཤུགས་ཀྱི་ཐོན་ཁུངས་ཡོད་མཁན་གྱི་བཟོ་གྲྭ་དེ་འདྲ་མང་པོ་ཅིག་ལ་གཏོར་རྒོལ་བྱེད་ཀྱི་ཡིན། ཨ་ནི་ལྷག་པར་དུ་བཟོ་གྲྭ་ཆེ་བ་དེ་འདྲ་ལ་དང་པོ་གཏོར་རྒོལ་བྱེད་ཀྱི་ཡིན་ཟེར་ནས་ད་ཕར་ཨི་རན་ལ་ཁོ་རང་ངོས་ནས་ཀྱི་དུས་ཚོད་འདྲ་པོ་ཅིག་སྤྲད་བཞག་ཡོད་རེད། ད་ཡིན་ན་ཡང་དུས་ཚོད་དེ་མ་རྫོགས་ཀྱི་སྔོན་ལ་ད་དེ་རིང་དགོང་དག་དུས་ཚོད་དེ་རྫོགས་འགྲོ་གི་ཡོད་རེད། ཁོ་རང་གིས་ཕྱིར་འཐེན་བྱས་བྱས་ནས་ཕྱིར་འཐེན་ཟེར་ན་ད་དུང་ཉི་མ་5ཅིག་སྤྲད་ཀྱི་ཡིན། ད་ཨི་རན་མཉམ་དུ་ལ་འགྲིག་འཇགས་ཡོང་ཐབས་ཀྱི་སྐོར་ལ་ཉི་མ་5ཅིག་སྤྲད་ཀྱི་ཡིན། ད་ཉི་མ་5དེ་སྤྲད་དགོས་ཡ་དེའང་རྒྱུ་མཚན་དེ་ཨ་ནི་ཨ་རི་གི་སྐུ་ཚབ་དང་ཨི་རན་གྱི་ད་ཅིག་ཁོ་རང་གི་མིང་གས་བཏོན་མི་འདུག་ཡིན་ནའི་མུ་ཇ་ཏུ་པ་ག་སོ་ཨ་ལོ་ཏོ་ཡ་མུ་ཇ་ཏུ་པ་ཟེར་དེ་ད་ཁོ་རང་ཚོ་གི་ཅིག་བླ་དཔོན་ཆེ་ཤོས་ངོས་འཛིན་བྱས་པའི་རྒྱུན་འཛིན་པ་དེ་ད་གས་ཡིན་ས་མ་རེད། ཡིན་ནའི་ཁོ་རང་ཚོ་གི་ཨི་རན་གྱི་ཅིག་གུས་ཞབས་ཡོད་པ་དང་། ཨ་ནི་ཆེ་མཐོང་ཡོད་བསྡད་པའི་གི་མི་སྣ་དེ་འདྲ་ཅིག་ནང་དུ་ལ་ཨ་ནི་ད་ལྟ་འདི་གྲོས་མོལ་བྱས་བྱས་ནས་ད་གྲོས་མོལ་གྱི་ནུས་པ་དང་གྲུབ་འབྲས་བཟང་ཤོས་ཐོན་ཐུབ་ཡ་གི་ད་ཅིག་རྟགས་མཚན་འདྲ་པོ་ཅིག་མང་པོ་ཅིག་བྱུང་སོང་ཟེར་ནས་ད་སྲིད་འཛིན་ཌོ་ནལ་ཊམ་ངོས་ནས་གི་ད་ཅིག་བཟང་ཤོས་ཀྱི་ཐོག་ནས་གནས་ཚུལ་དེ་འདྲ་ཅིག་སྤེལ་ཡོད་རེད། ཨ་ནི་གནས་ཚུལ་དེ་འདྲའི་དེ་རིགས་སྤེལ་བ་དང་མཉམ་དུ་ལ་ད་འཛམ་བུ་གླིང་གི་དཔེར་ན་ཡང་ཅིག་མ་རྐ་ཁྲོམ་ར་གི་ཅིག་གོང་ཚད་དེ་མ་རྐ་ཁྲོམ་ར་རྦད་དེ་མཐོར་ཕྱིན་རེད། ཡར་འཕར་སོང་། འཕར་ཡ་དེ་འོ་དཔེ་ཅིག་བརྒྱ་ཆ་2དང་ཚེག་6ཙམ་ཅིག་ཡར་རྦད་དེ་ཡར་འཕར་རེད། ཨ་ནི་དེ་ནང་བཞིན་སྣུམ་གི་ཅིག་གོང་ཚད་དེ་བེ་རལ་ཟེར་གི་འདུག་ཁོ་རང་ཚོ་གི་ད་ཅིག་སྣོད་དེ་འདྲ་དེ་འདྲ་ལ་རྒྱག་གི་འདུག་དེ་གི་གོང་ཚད་དེ་མར་ས་བརྒྱ་ཆ་10ཙམ་ཅིག་ལམ་སང་མར་ཟག་འགྲོ། ད་གང་ལྟར་སྲིད་འཛིན་ཌོ་ནལ་ཊམ་གི་སྐད་ཆ་ག་རེ་བཤད་པ་ཡིན་ན་དེ་གི་ལམ་སང་འཛམ་བུ་གླིང་གི་དཔལ་འབྱོར་གྱི་ཁྲོམ་ར་དང་མ་རྐ་ཁྲོམ་ར་དང་ག་ས་ག་ལ་དཔེ་ཞེ་པོ་གི་ཅིག་འཁྲུག་རྐྱེན་ཐེབས་ཡ་ཟེར་ན་རེད། ཨ་ནི་ནུས་ཤུགས་ཡོད་པ་དང་ཨ་ནི་ཅིག་ཤུགས་རྐྱེན་ཤུགས་ཆེན་པོ་ཅིག་ཐེབས་ཀྱི་ཡོད་པའི་རྟགས་མཚན་གསལ་པོ་ཞེ་པོ་དེ་འདྲ་ཅིག་རེད་དེ་ཤག་ད་ཡིན་ན་ཡང་ཨི་རན་ངོས་ནས་ཀྱི་གཞུང་འབྲེལ་གྱི་བརྒྱུད་ལམ་དེ་ཚོ་གིས་ད་ལྟ་སྲིད་འཛིན་ཌོ་ནལ་ཊམ་གིས་ཁོ་རང་ཅིག་དེ་འདྲའི་བཀའ་མོལ་བྱེད་ཀྱི་ཡོད་གྲོས་མོལ་བྱེད་ཀྱི་ཡོད་ཟེར་ཡ་དེ་ཁོ་རང་ཚོ་ངོས་ནས་ཀྱི་དེ་ལས་ངོས་ལེན་གང་མེད་ཟེར་དེ་དེ་འདྲའི་མ་རེད་ཟེར་ནས་ཁོ་རང་ཚོ་གིས་ཡང་དེ་འདྲའི་ཅིག་ཞུས་ཤག་ཁོ་རང་ཚོ་གི་གཞུང་འབྲེལ་གྱི་བརྒྱུད་ལམ་མེད་པ་འགའ་ཤས་ཅིག་གིས། གང་ཡིན་ཟེར་ན་ཡིན་ནའི་སྲིད་འཛིན་ཌོ་ནལ་ཊམ་གྱི་སྐད་ཆ་བཤད་ཡ་འདི་ཁོ་རང་གི་ཡང་ཅིག་ཐབས་ཇུས་ཅིག་རང་རེད་འདོད་ཡོད་རེད། ཨ་ནི་ཁོ་རང་གི་དུས་ཚོད་འདྲ་པོ་ཅིག་འདི་ཚུར་ཉོ་ཡ་གི་ཆེད་དུ་དེ་འདྲ་བྱས། ཡིན་ནའི་མཐར་ཐུག་མཐར་ཐུག་ཁོ་རང་གི་ཨི་རན་ལ་མུ་མཐུད་གཏོར་རྒོལ་བཏང་ཡ་གི་དེ་འདྲའི་གི་དམག་དོན་གི་དམག་ཐོག་ནས་གཏོར་རྒོལ་བཏང་ཡ་གི་འཆར་གཞི་དེ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད། ཟེར་ནས་ད་ཨི་རན་གྱི་ ད་ཅིག་གཞུང་འབྲེལ་གྱི་བརྒྱུད་ལམ་དེ་ཚོ་གི་ཐོག་ནས་ཅིག་གྲོས་མོལ་དེ་དེ་འདྲའི་ཏན་ཏན་རེད། ད་ལྟ་དེ་འདྲ་ཅིག་འགྲོ་གི་ཡོད། ཅིག་མོས་མཐུན་ཡོང་ཡ་གི་ཅིག་གྲོས་མཐུན་ཡོང་ཡ་གི་ཉེན་ཁ་ཐག་ཉེ་པོ་དེ་འདྲ་སླེབས་ཡོད་ཟེར་ཡ་གི་ཨི་རན་གྱི་ཕྱོགས་ཀྱི་གཞུང་འབྲེལ་གྱི་ཕྱོགས་ནས་དེ་འདྲའི་དེ་གས་སྟོན་གྱི་མི་འདུག་ད་བརྒྱུད་ལམ་དེ་འདྲའི་ཐོག་ལ་ལྟ་ཡོང་པའི་དེ་ལྟ་ཡོང་པ་ཡིན་ན་ཅིག་ཧ་གོ་ཡ་ཅིག་དེ་ཊར་ཀི་གིས་ཨི་རན་དང་ཨ་རི་གཉིས་བར་གྱི་ད་ཅིག་བར་འདུམ་འདྲ་པོ་ཞིག་བྱས་བྱས་ནས་ཁོ་རང་ཚོ་གཉིས་བར་ལ་འགྲིག་ཐབས་ཀྱི་བྱེད་ཀྱི་ཡོད་པའི་དེ་གནས་ཚུལ་གསལ་པོ་དེ་འདྲ་ཅིག་རེད་དེ་ཤག་དེ་བྱེད་དུས་ད་ག་འདྲ་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཀྱི་ཉི་མ་ལྔ་ད་དུང་ཕྱིར་འགྱངས་བྱས་ཡོད་རེད། ཨ་ནི་དེ་རིང་ཡང་ཅིག་གཟའ་ཟླ་བ་གི་གསར་འགྱུར་བརྒྱུད་ལམ་ཐོག་ལ་ཌོ་ནལ་ཊམ་གྱིས་གསུང་ཡ་བྱས་པ་ཡིན་ན། ད་ཨི་རན་གྱི་མོས་མཐུན་དེ་བྱུང་པ་ཡིན་ན། གྲོས་མཐུན་དེ་བྱུང་པ་ཡིན་ན་ཨ་ནི་ཨི་རན་གྱི་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ད་ཅིག་ཁོ་རང་ཚོ་གི་མཁོ་འདོད་ཀྱི་རྫས་ག་རེ་ཡོད་པ་ནི་དེ་ཚོ་ཚང་མ་ཨ་རི་གི་ངོས་ནས་ཨ་རི་གིས་བཏོན་བྱས་བྱས་ནས་ཚང་མ་འཁྱེར་འགྲོ་ཡ་ཡིན། ཨ་ནི་ག་འདྲ་རྡོག་རྡོག་ད་ཨི་རན་གྱི་ནིའུ་ཀི་ལི་ཡར་གྱི་རྡུལ་ཕྲན་གྱི་མཚོན་ཆ་བཟོ་ཐུབ་ཡ་གི་ནུས་པ་དེ་བརྒྱ་ཆ་100་ནས་100་རྩ་བ་ནས་ནི་ཡ་མེད་པའི་གི་དེ་བཟོ་ཡ་དེ་ཁོ་རང་ཚོ་གི་དེ་ཡིན། དེ་ཡིན་ན་ཁོ་རང་ཚོ་གི་ད་ལྟ་ག་རེ་ལྷག་བསྡད་པ་ཤུལ་ལྷག་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་ཁོ་རང་ཚོ་གི་བཏོན་བྱས་ནས་འཁྱེར་འགྲོ་ཡ་དེ་རེད་ཟེར་ལབ་ནས་ད་ལྟ་སྲིད་འཛིན་ཌོ་ནལ་ཊམ་གྱིས་ད་ཅིག་བརྡ་ལན་དེ་འདྲ་འདྲ་བོ་ཅིག་བསྟན་ཤག་དེ་བྱེད་དུས་ད་ཅིག་ད་ལྟ་བར་དུ་ད་དམག་དེ་གི་ཨི་རན་གྱི་ནང་ལོགས་ལ་ད་ཅིག་མི་གི་རྐྱེན་འདས་ཕྱིན་པའི་གྲངས་ཀ་དེ་1500་ལྷག་ཙམ་ཆགས་འགྲོ་གི་འདུག་དམག་དེ་ལ་རང་བརྟེན་བྱས་ནས་ཨི་རན་ནང་ལོགས་ལ་མི་གསོད་དོན་གཅོད་1500་ལྷག་ཙམ་ཅིག་བྱུང་ཤག་ཨ་ནི་དེ་ནང་བཞིན་གྱི་ལེ་བྷ་ནོན་ཟེར་དུས་ད་ལེ་བྷ་ནོན་ཟེར་དུས་ཨི་རན་གྱི་ད་ཡང་ཅིག་རྒྱབ་སྐྱོར་ཡོད་བསྡད་པའི་གི་གྱེན་ལོག་ཤོག་ཁག་ཧིས་བྷོ་ལ་ཟེར། དེ་འདྲ་དང་ཡང་ཨི་ཟི་རལ་གཉིས་ཕར་ཚུར་གཏོར་རྒོལ་བྱས་པ་ལ་བརྟེན་བྱས་ནས་ཨི་ཟི་རལ་གྱིས་ཕ་གི་ལ་ཕར་གཏོར་རྒོལ་ཤུགས་ཆེན་པོ་བྱས་ཡོང་དུས་ཕ་གི་ལ་མི་1000་ལྷག་ཙམ་ཅིག་གྲོངས་ཤག་ཨ་ནི་དེ་ནང་བཞིན་ཨི་ཟི་རལ་ལ་ད་ཚུར་མེ་སྒྱོགས་གཞུས་པ་ཟེར་ན་རེད། ཨ་ནི་ད་ལྟ་དེ་གནམ་ཐོག་ནས་ད་ལྟ་མི་མེད་ཀྱི་དེ་འདྲའི་གནམ་གྲུ་དེ་འདྲའི་ལ་སོགས་པ་བཏང་པ་རྐྱེན་བྱས་ནས་ཡང་མི་འདས་གྲོངས་འགྲོ་གི་ཡོད་རེད། ཨི་ཟི་རལ་གྱི་མི་འདས་གྲོངས་ཕྱིན་པ་15་བྱུང་ཤག་ཨ་ནི་ད་ཨ་མི་རི་ཀ་གི་དམག་དེ་དང་ཐད་ཀར་དེ་འབྲེལ་བ་ཡོད་པའི་ཐོག་ནས་ད་ཚུར་མེ་སྒྱོགས་འཕེན་ནས་མ་གྲོངས་པ་ཡིན་ནའི་ཡང་ཅིག་གཞན་ཡང་ཅིག་དེ་དང་འབྲེལ་ཡོད་ཀྱི་ཐོག་ནས་ད་ཅིག་དམག་མི་རྐྱེན་འདས་སུ་ཕྱིན་པ་13་འདྲ་པོ་ཅིག་ཆགས་ཀྱི་འདུག་ཨ་མི་རི་ཀ་ཕྱོགས་ནས་ད་ཅིག་མི་13་རྐྱེན་ལམ་དུ་ཕྱིན་པའི་གི་དེ་འདྲ་ཅིག་རེད་འདུག་ཤོད་རེད། དམག་མི་13་ཙམ་ཅིག་བཅས་པའི་གི་དེ་བྱེད་དུས། ད་ལྟ་ད་མདོར་བསྡུས་ནས་བཤད་པ་ཡིན་ན། ཅིག་མང་པོ་ཅིག་དབྱེ་ཞིབ་བྱེད་མཁན་ཅིག་གིས་ད་སྲིད་འཛིན་ཌོ་ནལ་ཊམ་གྱིས་ཨ་ནི་ཅིག་ག་རེ་བཤད་པ་དེ་ལ་ཡང་ཅིག་ཅིག་གཞི་ནས་ཅིག་ངེས་གཏན་མེད་པ་དང་ཚོད་དཔག་མ་ཐུབ་ཡ་གི་གནས་ཚུལ་དེ་འདྲ་ཅིག་མང་པོ་ཅིག་ཡོང་གི་ཡོད་རེད། ཅིག་གཞི་ནས་ད་ག་རེ་བཤད་པ་དེ་ཡང་གཞི་བཟུང་བྱས་ནས་འགྲོ་གི་རེད། ཅིག་གཞི་ནས་ཡང་ག་རེ་བཤད་པ་དེ་ལས་རྦད་དེ་ལྡོག་ཕྱོགས་དེ་འདྲ་ཅིག་འགྲོ་ཐུབ་ཡ་ཅིག་རེད་ཟེར་ནས་བཀའ་མོལ་དེ་འདྲ་ཅིག་འགྲོ་བསྡད་ཀྱི་འདུག་ཨི་རན་གྱི་ངོས་ནས་ཀྱི་ད་སྲིད་འཛིན་ཌོ་ནལ་ཊམ་གྱིས་ག་རེ་གནང་རྩིས་ཡོད་པ་དང་ག་རེ་བཀའ་མོལ་ག་རེ་གནང་པ་དེ་ལ་ཡང་ཅིག་ཡིད་འཇོག་དང་ཅིག་གདེང་ཚོད་འདྲ་པོ་དང་ཡིད་ཆེས་དེ་འདྲ་གང་ཡང་ཡོད་ས་མ་རེད། ད་ཡིན་ན་ཡང་ད་འདི་སྐབས་སུ་ཅིག་ཨ་རི་གི་ཕྱོགས་ནས་ཀྱི་གྲོས་མོལ་ཅིག་བྱེད་ཀྱི་ཡོད། ཨི་རན་གྱི་ངོས་ནས་ཀྱི་ཁོ་རང་ཚོ་ལ་གྲོས་མོལ་ཅིག་བྱེད་ཡ་གི་འདོད་པ་ཡོད་པ་ནང་བཞིན་ཅིག་ད་ལྟ་གྲོས་མོལ་མུ་མཐུད་ཅིག་འགྲོ་བསྡད་ཀྱི་ཡོད། ཨ་ནི་གྲོས་མོལ་འདི་ལ་བརྟེན་བྱས་ཏེ་ཉི་མ་ལྔ་ཕྱིར་འགྱངས་བྱེད་ཀྱི་ཡིན། ཉི་མ་ལྔ་ཕྱིར་འགྱངས་བྱས་བྱས་ནས་ད་དེ་བཟང་ཕྱོགས་ཀྱི་འགྱུར་བ་ཅིག་ཡོང་ཡ་གི་རེ་བ་འདྲ་བོ་ཅིག་རྒྱག་གི་འདུག་བ། གལ་སྲིད་དེ་མ་བྱུང་པ་ཡིན་ན་ད་ཨ་རི་གི་ངོས་ནས་ཀྱི་ཨི་རན་གྱི་ས་ཐོག་ལ་ཡོད་བསྡད་པའི་གི་ད་ཅིག་ནུས་ཤུགས་མཁོ་འདོན་བྱེད་ཐུབ་མཁན་གྱི་བཟོ་གྲྭ་མང་པོ་དེ་འདྲ་ཅིག་ལ་གཏོར་རྒོལ་བྱེད་ཀྱི་ཡིན་ཟེར་གྱི་ཡོད་དུས། ད་ཨི་རན་གྱི་ངོས་ནས་ཀྱི་དེ་འདྲའི་བཟོ་གྲྭ་ལ་གཏོར་རྒོལ་བྱས་པ་ཡིན་ན། ཨ་ནི་ཕར་ཨ་རི་གི་ཡང་ཅིག་འཛུགས་སྐྲུན་རྨང་གཞི་གི་འཛུགས་སྐྲུན་ད་ཅིག་ཁོ་རང་ཚོ་གི་ཉེ་འཁོར་ལ་ཡོད་བསྡད་པའི་གི་དཀྱིལ་ཤར་ཡུལ་གྲུ་ཁག་ལ་ཨ་རི་གི་རྟེན་གཞི་དང་དེ་ནང་བཞིན་ད་གཞན་པ་ལུང་པ་དེ་ཚོ་གི་ཅིག་ཡང་ཅིག་རྨང་གཞི་གི་འཛུགས་སྐྲུན་ག་རེ་ཡིན་པ་ཡིན་ན་དེ་ཚོ་ལ་ཕར་དམིགས་འབེན་བྱས་བྱས་ནས་ཁོ་རང་ཚོ་གི་གཏོར་རྒོལ་བཏང་གི་ཡིན་ཟེར་ལབ་ནས་ཨི་རན་ངོས་ནས་ཁོ་ཚོ་ད་ཡང་ཅིག་ཉེན་བརྡ་འདྲ་པོ་དེ་འདྲ་བཏང་བསྡད་ཀྱི་ཡོད་རེད། དེ་ལ་ཡང་ཅིག་ར་ཤི་ཡ་ངོས་ནས་གོ་ད་ཨ་རི་གི་ཨི་རན་གི་ད་ཅིག་ག་རེ་ཟེར་དགོས་རེད། ཅིག་ནུས་ཤུགས་མཁོ་འདོན་གྱི་བཟོ་གྲྭ་དེ་ཚོ་ལ་གཏོར་རྒོལ་བཏང་པ་ཡིན་ན་ད་ནི་དཔེ་དེ་ཚབས་ཆེན་གྱི་གྲུབ་འབྲས་ཡོང་གི་རེད་ཟེར་ན། ད་ལྟ་ར་ཤི་ཡ་གི་ཨུ་རུ་སུ་ངོས་ནས་གི་དེ་ལ་ཡང་ཅིག་ངོ་རྒོལ་ཤུགས་ཆེན་པོ་བྱེད་བསྡད་པ་འདུག་དེ་ནང་བཞིན་ད་རྒྱ་ནག་གི་ངོས་ནས་གི་ད་དམག་དང་པོ་རྒྱབ་མཁན་དེ་ཨ་རི་རང་རེད་འདུག་ཤོད་རེད། དམག་དེ་མཚམས་འཇོག་ཡོང་ཡ་དེ་ད་ཁོ་ཨ་མི་རི་ཀ་དང་ཨི་ཟི་རེལ་ཁོ་རང་རང་ཚོ་གི་ད་ཅིག་དེ་ལ་ཅིག་ཐབས་ཤེས་བྱེད་དགོས་ཡོད་རེད་མ་གཏོགས་དམག་རྒྱབ་མཁན་ཁོ་རང་ཚོ་རང་རེད། ཨ་ནི་རྒྱ་ནག་གི་ད་ལངས་ཕྱོགས་དེ་གཅིག་པ་གཅིག་རྐྱང་རེད་ཤག་དམག་དེ་ཚད་དུ་མེད་དུ་འཕྲལ་དུ་མཚམས་འཇོག་བྱུང་དགོས་ཡ་དང་། ཨ་ནི་ད་ལྟ་གྲོས་མོལ་དང་ཕྱི་འབྲེལ་གྱི་ལམ་ཐོག་ནས་གནད་དོན་དེ་སེལ་དགོས་ཡ་གི་དེ་འདྲའི་གི་ཐོག་ལ་རྒྱ་ནག་གི་ཅིག་འབྲེལ་ཡོད་མི་སྣ་གི་ད་ལྟ་མུ་མཐུད་དེ་འདྲའི་བརྗོད་བཞིན་པའི་གི་གནས་སྟངས་དེ་འདྲ་ཅིག་རེད་དེ་ཤག་ དེ་བཤད་ཡོང་དུས་ད་ཅི་ད་ལྟ་གི་དམག་འཁྲུག་དེ་བདུན་ཕྲག་གཉིས་གསུམ་གྱི་ནང་གི་དུས་ཚོད་ཅིག་འགྲོ་བཞག་གི་ཡོད་རེད། དེ་གི་དུས་ཡུན་ནང་ལོགས་ལ་ད་འཛམ་བུ་གླིང་ག་ས་ལ་སྣུམ་གོང་ཆེན་པོ་ཕྱིན། ཨ་ནི་སྣུམ་གོང་ཆེན་པོ་ཕྱིན་པ་ལ་བརྟེན་བྱས་ནས་ཨ་ནི་ཅིག་དཔལ་འབྱོར་གྱི་ཐོག་ལ་ཅིག་བརྡབ་གསིག་མ་ཐེབས་ས་ཡོད་མ་རེད། ད་རྒྱ་གར་ཡིན་ན་རེད། འབྲུག་ཡིན་ན་རེད། བལ་ཡུལ་ཡིན་ན་རེད། རྒྱ་ནག་ཡིན་ན་རེད། ཨ་རི་ལ་སོགས་པ་གི་ད་ཅིག་སྣུམ་ལ་ཅིག་གོང་མཐོར་འགྲོ་བ་དང་། ཨ་ནི་ཅིག་མི་མང་གི་འཚོ་གོས་ཟེར་ན་རེད། དེ་འདྲའི་ཐོག་ལ་དཔལ་འབྱོར་ལ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་པའི་གནས་སྟངས་དེ་འདྲ་ཅིག་རེད། ད་ཡིན་ན་ཡང་ད་ལྟ་ཨ་རིའི་ངོས་ནས་ཀྱི་གྲོས་མོལ་ཅིག་བྱེད་ཀྱི་ཡོད། ད་དེ་ལ་ཁོ་རང་ཚོ་གི་ཡང་ཅིག་གྲོས་མོལ་དེ་ཡག་པོ་བྱུང་པ་ཡིན་ན་ཨ་ནི་ཁོ་རང་ཚོ་གི་མཇུག་སྒྲིལ་གྱི་ཡིན་ཟེར་དུས། དེ་ཡང་ཅིག་བཟང་ཕྱོགས་ཅིག་དང་། ཅིག་ཞིག་ནི་ཡང་ཅིག་བདུན་ཕྲག་གཅིག་གཉིས་ནང་ལོགས་ལ་འཛམ་བུ་གླིང་འདི་ནང་ལོགས་ལ་ད་དམག་འཁྲུག་དེ་མཇུག་སྒྲིལ་འགྲོ་ཡ་ཅིག་དང་། ཨ་ནི་མཚམས་ཆད་འགྲོ་ཡ་ཅིག་དང་། དེ་འདྲའི་ཅིག་བྱུང་པ་ཡིན་ན་ཨ་ནི་ཚང་མ་ལ་ཕན་ཡ་ཅིག་དང་དགའ་ཡ་ཅིག་དང་། ཡང་ལྷིང་འཇགས་དང་ཞི་བདེ་ཡོང་ཡ་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ཐུགས་རྗེ་ཆེ། དེ་རིང་གནས་ཚུལ་དེ་འདྲ་ཅིག་ཡོད་ཙང་ངས་ཕྱོགས་སུ་ཐོན་བྱས་ནས་སྐད་མ་ཅིག་ཞུས་པ་ཡིན།